བདུན་ཕྲག་གོང་མར་ཧྥ་ལོ་རི་ཌ་མངའ་སྡེའི་ནང་གི་ཆེས་མཐོའི་ཁྲིམས་ཁང་གིས་མངའ་སྡེ་དེའི་ནང་དུ་བུད་མེད་ཚོས་རྔ་གཡོང་བཏང་མི་ཆོག་པའི་ཁྲིམས་ལུགས་གཏན་འབེབས་བྱས་ཡོད་པ་རེད། རྔ་གཡོང་བཏང་ཆོག་མིན་གྱི་གནད་དོན་དེ་ནི་ད་ལོའི་སྲིད་འཛིན་འོས་བསྡུའི་ཁྲོད་དུ་བརྗོད་གཞི་གལ་ཆེན་པོ་ཞིག་ཆགས་རྒྱུ་རེད་འདུག་ཨ་མི་རི་ཁའི་རྒྱལ་ཡོངས་ནང་དུ་རྔ་གཡོང་བཏང་ཆོག་མིན་གྱི་གནད་དོན་དེས་སྲིད་འཛིན་འོས་མི་ཁྲོམ་མཆོག་ལ་དཀའ་ངལ་གསར་པ་ཞིག་འཕྲད་བཅུག་ཡོད་པ་དང་། ཁོང་གིས་རེས་གཟའ་ཟླ་བའི་ཉིན་མོར་སྒེར་གྱི་སྤྱི་ཚོགས་དྲ་ལམ་ཐོག་ལ་སྤེལ་བའི་བརྙན་ཐུང་ཞིག་གི་ནང་དུ། རྔ་གཡོང་བཏང་ཆོག་དང་མི་ཆོག་གི་གནད་དོན་དེ་མངའ་སྡེ་སོ་སོ་ཡིས་ཐག་གཅོད་བྱས་ན་ཡག་པོ་ཡིན་པ་གསུངས་འདུག Many states will be different. མངའ་སྡེ་སོ་སོ་ཡི་གནས་སྟངས་ཐ་དད་རེད། དེ་བཞིན་དུ་མངའ་སྡེ་མང་པོ་ཞིག་ལ་གཟའ་འཁོར་གྱི་ཚད་བཀག་འདྲ་གི་མ་རེད། ཡང་མངའ་སྡེ་འགའ་ཤས་ཀྱི་ཁྲིམས་ལུགས་ལ་སྲུང་འཛིན་གྱི་ཁྱད་ཆོས་མངོན་གསལ་དོད་པོ་ཡོད་རེད། དེ་འདྲ་ཡིན་དུས་མཐར་ཐུག་ནས་བཤད་ན་དེ་ནི་ཡོད་ཚད་མི་མང་གི་འདོད་མོས་ལ་རག་ལས་ཀྱི་རེད་ཅེས་གསུངས་འདུག 2022་ལོར་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་འདས་པའི་མི་ལོ་50་ཙམ་གྱི་རིང་ལ་རྔ་གཡོང་བཏང་ཆོག་པའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་ལུགས་དེ་ཕྱིར་སློག་བཏང་ནས། འབྱུང་འགྱུར་གནད་དོན་དེ་ཡི་ཐད་ལ་མངའ་སྡེ་སོ་སོ་ལ་ཐག་གཅོད་ཀྱི་དབང་ཆ་ཡོད་པ་གཏན་འབེབས་བྱས་འདུག་ཁྲོམ་མཆོག་གིས་གོང་ཞུས་ཁྲིམས་ལུགས་ཕྱིར་སློག་གཏོང་མཁན་ཁྲིམས་དཔོན་དྲུག་གི་མིང་འདོན་གནང་ནས་བཀའ་དྲིན་ཆེ་ཞུས་གནང་ཡོད་པ་དང་། ཁྲིམས་དཔོན་དྲུག་པོའི་ནང་ནས་མི་གསུམ་དེ་ཁོང་གི་ལས་ཡུན་སྐབས་སུ་བསྐོ་བཞག་གནང་བ་རེད། ཁོང་གིས་རྔ་གཡོང་གཏོང་བའི་ཐོབ་ཐང་མེད་པ་བཟོ་རྒྱུའི་ཐད་ནས་སྤོབས་པ་དང་ལྡན་པའི་ཐོག་ནས་འགན་འཁུར་རྒྱུ་ཡིན་ཞེས་གསུངས་འདུག My view is now that we have ད་ལྟ་ངའི་ལྟ་ཚུལ་བྱས་པ་ཡིན་ན། མི་མང་པོ་ཞིག་ལ་རྔ་གཡོང་གཏོང་རྒྱུ་དེ་ཁྲིམས་མཐུན་ཆགས་རྒྱུ་གི་རེ་བ་ཡོད་རེད། མངའ་སྡེ་ཁག་གིས་འོས་ཤོག་འཕེན་པའམ་ཁྲིམས་འཛུགས་པ་ཚོས་ཐག་གཅོད་བྱེད་པ། ཡང་ན་གོང་ཞུས་ཐབས་ལམ་དེ་གཉིས་ཐུན་མོང་གིས་ཐག་གཅོད་བྱེད་ཀྱི་རེད། ཁོ་ཚོ་ཡིས་ཐག་གཅོད་གང་བྱས་པ་དེ་ནི་མངའ་སྡེ་དེ་ཡི་ཁྲིམས་ལུགས་ཆགས་དགོས་ཀྱི་རེད་ཅེས་གསུངས་འདུག་ཡང་དེ་དང་དུས་མཚུངས་སུ་སྲིད་འཛིན་ལས་ཐོག་བྷའི་ཏེན་མཆོག་གིས་རྔ་གཡོང་གཏོང་ཆོག་པའི་ཁྲིམས་དེ་སླར་གསོ་ཡོང་རྒྱུ་ལ་འབད་བརྩོན་གནང་དགོས་པ་རེད། Folks, གལ་སྲིད་ང་ལ་དམངས་གཙོ་ཚོགས་པའི་འཐུས་མི་ཚོས་གྲུབ་པའི་གྲོས་ཚོགས་ཤིག་ཐོབ་པ་ཡིན་ན། ལྕམ་ཁ་མ་ལ་ཧ་རི་སི་ངེད་གཉིས་ཀྱིས་ཕྱིར་སློག་བཏང་ཟིན་པའི་ཁྲིམས་ལུགས་དེ་བསྐྱར་དུ་ཨ་མི་རི་ཁའི་ཁྲིམས་ལུགས་ཆགས་རྒྱུའི་ཐད་ནས་ཁྱེད་རྣམ་པ་ཚོ་ལ་ཁག་ཐེག་བྱ་ཆོག་ཅེས་གསུངས་འདུག Land again. བྷའི་ཏེན་གྱི་འོས་བསྡུའི་འགྲན་བསྡུར་ཁྲོད་ཀྱི་ཕྱག་སྦྲེལ་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་མཆོག་ནས་ཀྱང་ཉེ་ལམ་རྔ་གཡོང་བཏང་ཆོག་མིན་གྱི་བརྗོད་གཞི་བྱས་པའི་ལས་འགུལ་ཞིག་ལ་མཉམ་ཞུགས་གནང་ཡོད་པ་དང་། ཁོང་མོ་ཡིས། These elected leaders. མི་མང་གི་འགོ་ཁྲིད་ཡིན་ཟེར་མཁན་ཚོས་བུད་མེད་ཚོ་ལ་དགོས་ཡ་ག་རེ་ཡིན་མིན་དང་། བུད་མེད་ཚོ་ལ་འཚམ་པའི་ཁེ་ཕན་ཆེ་ཤོས་དེ་ག་རེ་ཡིན་མིན་སོགས་སྐད་ཆ་དེ་འདྲ་བཤད་ཐུབ་པའི་སྤོབས་པ་དང་ང་རྒྱལ་དེ་ག་བ་ནས་ཡོང་གི་རེད། ང་ཚོ་ལ་དགོས་ཡ་དེ་བུད་མེད་ལ་ཡིད་ཆེས་ཡོད་པའི་རྒྱལ་ཁབ་ཅིག་རེད་ཅེས་གསུངས་འདུག་ད་ལན་གྱི་འོས་བསྡུའི་ཁྲོད་དུ་སྲིད་འཛིན་ཟུར་པ་ཁྲོམ་མཆོག་གིས་ཁོང་རང་ཉིད་ཀྱི་རྒྱབ་སྐྱོར་བ་ཚོ་ལ་རྔ་གཡོང་གི་གནད་དོན་ཐད་ནས་ལངས་ཕྱོགས་དེ་ཙམ་ཐལ་དྲགས་པ་མ་ཡིན་པར་ཅུང་ཟད་ཞི་འཇམ་གྱི་ལངས་ཕྱོགས་འཛིན་རྒྱུ་ཡི་སྐུལ་མ་གཏོང་དགོས་པ་རེད། You must follow your གནད་དོན་དེའི་སྒང་ལ་གང་ཟག་སྒེར་པ་སོ་སོ་ཡི་སེམས་ནང་ལ་སྐད་ཆ་འདྲི་དགོས་ཀྱི་རེད། ཡིན་ནའི་དེ་དང་མཉམ་དུ་ང་ཚོ་ཡི་རིག་གནས་དེ་སླར་གསོ་ཡོང་ཐུབ་དགོས་ན། ངེས་པར་དུ་འོས་བསྡུའི་རྒྱལ་ཁ་ཐོབ་དགོས་པའི་གནད་འགག་དེ་ཡང་རྣམ་པ་ཚོས་མཁྱེན་དགོས་ཀྱི་རེད། དོན་དམ་ལ་ང་ཚོ་ཉིན་རེ་བཞིན་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཨ་མི་རི་ཁ་རྒྱལ་ཁབ་དེ་སྐྱོབ་དགོས་ཀྱི་རེད་ཅེས་ནན་བརྗོད་གནང་འདུག Nation in decline. ཨ་རིའི་ནང་དུ་རྔ་གཡོང་གཏོང་རྒྱུར་ངོ་རྒོལ་བྱེད་མཁན་རྩ་འཛུགས་ཆེ་གྲས་ཤིག་གི་ལས་ཀྱི་སྣེ་མོ་བ་ཞིག་གིས་མོ་རང་ཁྲོམ་མཆོག་གིས་རྒྱལ་ཡོངས་སུ་རྔ་གཡོང་བཀག་སྡོམ་བྱ་རྒྱུར་རྒྱབ་སྐྱོར་གནང་མེད་པའི་ཐད་ལ་བློ་ཕམ་ཆེན་པོ་ཡོད་ཀྱང་། རྩ་འཛུགས་དེས་མུ་མཐུད་ནས་ཁྲོམ་མཆོག་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་བརྗོད་འདུག་རིང་མིན་ཨ་མི་རི་ཁའི་ཆེས་མཐོའི་ཁྲིམས་ཁང་གིས་རྔ་གཡོང་གཏོང་བྱེད་སྨན་རྫས་ལ་ཚོད་འཛིན་བྱེད་དགོས་མིན་ཐད་ཐག་གཅོད་བྱེད་བཞིན་པ་དང་། གནད་དོན་དེས་ད་ལན་སྲིད་འཛིན་འོས་བསྡུའི་ཁྲོད་དུ་རྔ་གཡོང་སྐོར་གྱི་རྩོད་གླེང་དེ་ཤུགས་ཆེ་རུ་གཏང་རྒྱུ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Scott Stearns ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།